ཚེ་རེད། ད་གོ་བར་དུ་རོགས་ཞིག་ཅིག་སྐུ་ཁམས་བཟང་། ཨོ་སྐུ་ཁམས་བཟང་། ཁ་རྩང་ལེ་ཚན་གོང་མའི་ནང་ལ་རྒན་མཆོག་གིས། བདག་ལ་རྒྱ་སྒོར་མོ་2500་བ་དུས་གཏོར་ཐུབ་མི་ད་གཏོར་རོགས་ཚུལ་རྒྱུ་བཟང་བ་ཡིན། ཨོ། ད་ལྟ་གཏོར་རོགས་དུ་རྙེད་ཐིག་ཨོ་རྙེད་ཐིག་རྙེད་ཐིག་ཁ་རྩང་ནས་ཁྱོད་ཀྱིས་ང་སྐད་ཆ་དྲིས་ས་ས་མེད། བུ་མོ་མང་པོ་ཚོས་ཁ་པར་ཤན་ཧུ་ལས་བཏབ་ད་ཚེ། ཡ་དེ་ན་བུ་མོ་ཚོས་བཏབ་བཏང་དཀྲུག་དཀྲུག་སི་ཟན་ཧུ་སོང་ལ། ཡ་ད་ནི་འགྲོ་རན་ག་ངས་ཨེ་འདྲི་ཟེར་ན། ང་ནམ་རྒྱུན་ལས་ཁེག་བྲེལ་བ་རྐྱེན་པས་ཟན་འགྲོ་མྱོང་མེད། ཟན་ཧ་ར་འགྲོ་ས་ཆ་ཁྱོད་དམ། དངུལ་ངས་འདོང་ཟེར། ཡ་ཟེར། ད་ལྟོ་ས་ས་ཟེར་ཁྲིད་འགའ། ཡ་ད་ངས་ཉིན་དེ་ཡ་དེ་དེ་ད་ལྟོ་གྲོགས་ཚིག་གུར་གོ་འདྲེ་འདྲེ་སོལ་ད། འདྲེ་དེ་དེ་དེ་འདྲེ་དེ་དེ་ཤ། ནས་ལས་ཀ་ལས་མི་གུར་བྱས་ད། སྣོད་ཁོ་ཁོ་གཉིས་ནང་ཆུ་འཁྱག་ལོག་དེ་དེ་ནང་སིར་ཕན་གུར་གོ་གཉིས་ལོག་ཤེར་ཤེར་ཟེར་ད། ད་དེ་ཡ་ཤག་ཤག་དེ་ཧུ། ཡ་ད་ཐོག་ཧུ་ཡ་མཚན་དེ་རིང་ཁ་ཚོང་མུ་རྒྱུ་ངོ་། ལྟོ་ཟ་ལོ་ཟ་ར་འདྲ་ཟེར་ཆུ་འཁྱག་དེ་སིར་ཕན་པག་དེ་ཟ་ཡོད་ལེ་རེད་ནང་གི། ཡ་དེ་རིང་མོ་དེ་ཡ་ནས། ཤོག་ཅེས་ཡ་དེ་མགོ་སྡུག་ཐག་བཅད་གི་དེ་ཤག་ང་སྐྱོ་ན་ཟ་ཡང་ཅིག་མཚན་དེ་དེ། ཡ་ཧ་ནས་ཆུ་འཁྱག་དེ་ལོ་ལྕགས་མེད་ལོ་ལྟོ་ཁུར་ད། མོ་ལག་པ་དེ་མཉམ་དེ་དངུལ་རྒྱུ་མེ་ཤོར་དེ་ཁོལ། ཡ་དྲག་པོ་སེམས་འགུལ་ཐེབས་སོང་ད་མོ་ངོ་སྤྲད་མ་རོ་དང་ད། མེ་ཤོར་དེ་མ་ལྟོ་ཁུར་དེ་རེད་ཚོད་ད། ཡ་ད། ནས་ལྟོ་གུ་ཤི་ཟ་ར་ཞིག་རེད་ཚོད་ད། ཡང་ཚོད་ད་ངས་ཡ་དེ་ལྟོ་དེ་སོ་སོ། ཨ་རག་དེ་སོང་གི་མཐོང་། དེ་འདྲས་ཞིག་དེ་ད་ཅི་ཞིག་དེ་མོ་གི། ད་ལྟོ་རེད་དེ་ལྟོ་རེད་དེ་ན། ངས་ཉིན་ནས་འགྲོ་བ་ཚོད་ད། འོ་ད་ལྟོ་རེད་དེ་ངས་ཉིན་འགྲོ་ཚོད། ད་དེ་རེད་ཚེ་སོང་རྩིས་དེ་རྒྱབ། ཡ་ཅི་ས་རེད་ཚེ་ཤང་། སྒོར་མོ་2500་རེད། ཧ་ནན་ལྟོ་གུ་ཤི་ཐོང་འདྲ་བོ་རེད་ཅེ། གྲོགས་ཚེ་གུར་གོ་དེར་2500་འགས་དེ་ཀྱི་མ་ཐ་སྐྱོ་རེད་དེ་ཤ། ནི། ཧ་ནན་ཁྱེད་ཨ་རག་སོང་དེ། དེ་ལ་ནི་2000་རེད་ད། ལྟོ་ལ་500་རེད་ད། ཡ་ཐོ་དེ་ལས་མགོ་ཡི་ན་དེ་དེ། འདྲིས་འགྲོ་ཞིང་ག་མོ་ངའི་ལུས་ལ་གི་ཡ་ལ་ཡིན། དེ་མགོ་ཁྱེར་ཁྱོད་སྟེ་འཛའ་དེ་2500་དེ་ཕ་འཕོང་བཞག་དེ། སྒོ་ཐོང་སོང་། སྒོ་ཐོང་སོང་མོ་གི་སྐྱོང་རེད། ཡ་དེ་ང་སྒོ་རྫིབ་དུས་ཐད་ཀྱི་ཏོ་བྱེད་མི་ར། ཡ་ད་ངས་སྐྱོང་མི་ར་ཚེ་ཡ། ད་ཧ་རེ་འགྲོ་ཚེ་ར་མོ་ང་། སྤོང་རྒྱུ་ཚེ་རེད། ད་སྐོར་དུ་རོགས་སི་ཚེ། ང་ད་ཚེ་ལ་ཆ་ཁྱོད་ལྟོ་དུས་ཁུ་སི་མེ་ལེ་སི་ཏི་ཚེ། དེ་འདྲའི་ར་ནང་ལོག་སོང་།